རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2151བོད་ཟླ་4པའི་ཚེས་13དང་། ཕྱི་ལོ་2024ཟླ་བ་5པའི་ཚེས་21རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བལ་ཡུལ་དུ་རྟེན་གཞི་བྱས་པའི་དི་པཾ་ཀ་རའི་ཆོས་ཚོགས་ཀྱི་སློབ་འབངས་རྣམ་པས་གཙོས། གཞན་དད་ལྡན་430ལྷག་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་དང་འབྲེལ་ཏེ་བཀའ་སློབ་དང་སྦྲགས། སངས་རྒྱས་ཆོས་ཚོགས་མ་དང་དམིགས་བརྩེ་མའི་ལྗགས་ལུང་ཡང་སྩལ་གནང་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དི་པཾ་ཀ་རའི་ཆོས་ཚོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། སྐྱབས་རྗེ་ཁང་གསར་རིན་པོ་ཆེ་མཆོག་གིས་སྣེ་ཁྲིད་པའི་དི་པཾ་ཀ་རའི་ཆོས་ཚོགས་ཀྱི་སློབ་འབངས་ཀྱིས་གཙོས་གཞན་དད་ལྡན་མི་གྲངས་430བརྒལ་བར་ཕྱི་ཟླ་5པའི་ཚེས་20ཉིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་སྦྲགས་བཀའ་སློབ་སྩལ་གནང་མཛད་ཡོད་འདུག་ཅིང་། སྐབས་དེའི་བཀའ་སློབ་ཀྱི་སྙིང་པོར་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་ལོ་2000ལྷག་གི་གོང་ནས་གསུངས་པའི་ཆོས་ཚུལ་དེ་དུས་དེང་སང་ཡང་མིའི་འཚོ་གནས་དང་འབྲེལ་བ་དམ་ཟབ་ཆགས་ཡོད་པ་དང་། དེ་ཡང་མགོན་པོ་གང་ཉིད་ཀྱིས་རྒྱུན་དུ་ནས་ཐུགས་དམ་གྱི་མཐིལ་དུ་མཛད་བཞིན་པའི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་དག་ནི། སྟོན་པ་བཅོམ་ལྡན་འདས་ཀྱིས་བསྟན་པའི་ཆོས་ཀྱི་བསླབ་བྱ་གཙོ་བོ་དེ་ཆགས་ཀྱི་ཡོད་པས། དེ་ནི་ནང་སེམས་ཀྱི་ཞི་བདེ་དང་ཕྱི་ལུས་ཀྱི་བདེ་ཐང་གང་ལའང་ཕན་ཐོགས་ཧ་ཅང་གི་ཆེན་པོ་ཡོད་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་བརྒྱུད་པའི་སེམས་ཀྱི་སྦྱོང་བརྡར་གནང་སྟངས་དེ་དག་ནི་དེང་དུས་ཀྱི་ཚན་རིག་དང་མཐུན་པ་ཡིན་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་ཡོད་འདུག་དེ་དང་ཕྱོགས་མཚུངས་དད་ལྡན་དེ་དག་ལ་སངས་རྒྱས་ཆོས་ཚོགས་མ་དང་དམིགས་བརྩེ་མའི་ལྗགས་ལུང་ཡང་སྩལ་གནང་མཛད་ཡོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེ་ཝན་གྱི་སྲིད་འཛིན་གསར་པར་འཚམས་འདྲིའི་གསུང་འཕྲིན་སྩལ་གནང་བ་དང་། དེ་བཞིན་སྲིད་འཛིན་གསར་པའི་གཞུང་འབྲེལ་དམ་འབུལ་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཀྱང་ལྷན་ཞུགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་5པའི་ཚེས་21ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཐེ་ཝན་གྱི་སྲིད་འཛིན་གསར་པར་འཚམས་འདྲིའི་གསུང་འཕྲིན་ཞིག་སྩལ་གནང་མཛད་གནང་བའི་ནང་། ཐེ་ཝན་ནང་དམངས་གཙོའི་ལམ་ལུགས་སྲ་བརྟན་ཡོད་པ་འདི་ངོ་མཚར་སྐྱེ་དགོས་པ་ཞིག་རེད་ལ། ཐེ་ཝན་མི་དམངས་ཀྱི་དམངས་གཙོ་དར་སྤེལ་དང་ནུས་ཤུགས་ལྡན་པའི་ཐོག་ཡར་རྒྱས་ཀྱི་གྲུབ་འབྲས་ཀྱང་སོན་ཡོད། འདི་དང་ཆབས་ཅིག་སོ་སོའི་རྩ་ཆེ་བའི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པ་བྱུང་ཡོད། འདི་སོང་ཙང་ངོས་ནས་སྐུ་ཉིད་ལ་ཐེ་ཝན་གྱི་མི་དམངས་རེ་ལྟོས་བཅངས་པ་ཁག་འགྲུབ་ཐུབ་པའི་སྨོན་འདུན་ཞུ་གི་ཡོད་ཅེས་བཀོད་གནང་འདུག་ཡང་འདི་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཁག་ཅིག་ཐེ་ཝན་སྲིད་འཛིན་གསར་པའི་དམ་འབུལ་མཛད་སྒོར་མཉམ་ཞུགས་གནང་ཡོད་པ་མ་ཟད། ཐེ་ཝན་གྲོས་ཚོགས་སྐབས་11པའི་བོད་དོན་རྒྱབ་སྐྱོར་ཚོགས་པ་དབུ་བརྙེས་པའི་མཛད་སྒོ་དེ་བཞིན་ཐེ་ཝན་གྲོས་ཚོགས་ནང་ཚོགས་གནང་ཡོད་པ་དང་། སྐབས་དེར་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧོང་ཧྲེན་ཧན་ནས་གཙོ་སྐྱོང་འོག་ཐེ་ཝན་གྲོས་ཚོགས་འཐུས་མི་རྣམ་པས་ཚོགས་འདུའི་ཐོག་གཏམ་བཤད་དང་མ་འོངས་པའི་ལས་དོན་བྱེད་ཕྱོགས་ཐད་ལ་གྲོས་གཞི་གྲོས་འཆར་ཁག་ཅིག་ཀྱང་གཏན་འབེབས་གནང་ཡོད་པ་རེད་འདུག་ཐད་འཕུར་གནམ་གྲུ་བརྡབ་སྐྱོན་རྐྱེན་པས་ཨི་རན་གྱི་སྲིད་འཛིན་འདས་གྲོངས་སུ་གྱུར་ཏེ། ད་ལྟའི་ཆར་སྲིད་འཛིན་ལས་ཚབ་ཏུ་ཨི་རན་གྱི་སྲིད་འཛིན་གཞོན་པ་མོ་ཧམ་མད་མོག་པར་བསྐོ་གཞག་བྱས་ཡོད་པ་རེད་འདུག་དེ་ཡང་ཟླ་བ་འདིའི་ཚེས་19ཉིན་མོར་ཨི་རན་གྱི་སྲིད་འཛིན་ཨིབ་ར་ཧིམ་རེ་སི་དང་ཕྱི་སྲིད་བློན་ཆེན་ཧོ་སེན་ཨ་མིར་ཨབ་དུ་ལ་ཧན་གཉིས་ཨ་ཛར་བྷའི་ཇཱན་གྱི་ས་མཚམས་སུ་ཆུ་མཛོད་ཅིག་སྒོ་འབྱེད་མཛད་སྒོར་ཞུགས་རྗེས་ཕྱིར་ལམ་དུ་སྨུག་པ་སྟུག་པོ་འཐིབས་པས་ཐད་འཕུར་གནམ་གྲུའི་འཕུར་ལམ་མ་མཐོང་བར་གནམ་གྲུའི་ནང་ཁྱོན་མི་བརྒྱད་ཡོད་པ་རྣམས་རྫ་ལུང་ཞིག་ཏུ་ཟགས་ཏེ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་ལ། ཨི་རན་གྱི་ཆོས་སྲིད་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་ཨ་ཡོ་ཏ་ལ་ཨ་ལི་ཁ་མེ་ནའི་གིས་སྲིད་འཛིན་གསར་པ་ཞིག་འོས་འདེམས་མ་བྱས་བར་དུ་སྲིད་འཛིན་གཞོན་པ་དང་པོ་མོ་ཧམ་མད་མོག་པར་ནས་སྲིད་འཛིན་ལས་ཚབ་ཀྱི་ལས་འཁུར་ལེན་དགོས་པ་བཀའ་བཏང་འདུག་གཞན་ཡང་། ཨི་རན་གྱི་སྲིད་འཛིན་འོས་བསྡུ་གསར་པ་དེ་བཞིན་ཕྱི་ཟླ་6པའི་ཚེས་28ནས་འགོ་འཛུགས་རྒྱུ་ཡིན་པ་གཏན་འཁེལ་ཡོད་ལ། ད་ལྟའི་ཆར་ཉིན་ལྔ་ཙམ་རིང་ཨི་རན་ནང་མྱ་ངན་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་འདུག་དེ་དང་ཕྱོགས་མཚུངས་ཨ་རིས་གཙོས་པའི་རྒྱ་གར་དང་ཨུ་རུ་སུ། གཞན་ཡང་རྒྱལ་ཁབ་ཁག་ཅིག་གིས་ཨི་རན་ལ་གདུང་སེམས་མཉམ་སྐྱེད་ཞུས་ཡོད་འདུག་འོན་ཀྱང་ཨི་རན་གྱི་ཁུལ་འགའ་ཤས་སུ་ཁོང་གི་འདས་གྲོངས་ཀྱི་གསར་འགྱུར་ཐོས་པར་ཤོག་སྦག་སྤར་ཏེ་སྲུང་བརྩི་ཞུས་པའི་གནས་ཚུལ་ཐོན་འདུག་པ་དེ་ནི་སྲིད་འཛིན་ཨིབ་ར་ཧིམ་རེ་སི་ཡི་འགོ་ཁྲིད་འོག་ཕྱི་ལོ་2022ལོར་ཨི་རན་རྒྱལ་ཡོངས་སུ་བུད་མེད་ཚོའི་མགོ་རས་གྱོན་དགོས་པའི་ཁྲིམས་ལ་ངོ་རྒོལ་བྱུང་སྐབས་མི་མང་པོ་ཞིག་དྲག་གནོན་གྱིས་བསད་པ་དང་བཙོན་འཇུག་བྱས་ཡོད་པའི་རྐྱེན་གྱིས་རེད་ཞེས་BBCགསར་ཁང་གིས་གནས་ཚུལ་སྤེལ་ཡོད་འདུག་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་གིས་ཨི་ཟི་རལ་གྱི་སྲིད་བློན་དང་ཧ་མ་སིའི་འགོ་ཁྲིད་ཁག་ཅིག་ལ་ཁྲིམས་ཐོག་འཛིན་བཟུང་གི་བཀའ་རྒྱ་བཏང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་སྦྱོར་བ་ཀ་རིམ་ཁཱན་གྱིས་ཨི་ཟི་རལ་གྱི་སྲིད་བློན་ནཱ་ཐན་ཡེ་ཧུ་དང་ཡུལ་དེའི་རྒྱལ་སྲུང་བློན་ཆེན་ག་ལན་ཚ། དེ་བཞིན་གྷ་ཛའི་ནང་ཡོད་པའི་ཧ་མ་སིའི་འགོ་ཁྲིད་ཡ་ཡ་སིན་ཝར་དང་ཧ་མ་སིའི་དམག་དོན་ཚན་པའི་སྤྱི་ཁྱབ་བཀོད་འདོམས་པ་མོ་ཧམ་མད་དཱ་ཡིབ། ཧ་མ་སིའི་ཆབ་སྲིད་ལས་ཁུངས་ཀྱི་འགོ་འཛིན་ཨིས་མ་ཧ་ནི་ཡ་བཅས་ལ་ཨི་ཟི་རལ་དང་ཧ་མ་སི་དབར་གྱི་དམག་འཁྲུག་དུས་ཚོད་དང་འབྲེལ་ཏེ་འགྲོ་བ་མིའི་ཐོག་ལ་ནག་ཅན་གྱི་ངན་བྱུས་སྤེལ་བའི་ཉེས་འཛུགས་གནང་སྟེ་འགོ་ཁྲིད་དེ་དག་ཁྲིམས་ཐོག་འཛིན་བཟུང་གི་བཀའ་རྒྱ་ཞིག་ཕྱི་ཟླ་5པའི་ཚེས་20ཉིན་ཡོངས་བསྒྲགས་གནང་ཡོད་ཅིང་། འཛིན་བཟུང་བཀའ་རྒྱའི་ནང་ནཱ་ཐན་ཡེ་ཧུ་དང་ག་ལན་ཊི་གཉིས་ཀྱིས་ཧ་མ་སི་རྩ་མེད་བཟོ་རྒྱུ་ཡིན་ལུགས་དང་། གྷ་ཛའི་མི་མང་ལ་བཟོད་དཀའ་བའི་སྡུག་བསྔལ་མྱངས་བཅུག་པ་སོགས་ཁྲིམས་འགལ་ནག་ཉེས་ཀྱི་ངན་བྱུས་སྤེལ་བའི་འགན་འཁྲི་ཡོད་པ་ཉེས་འཛུགས་བྱས་ཡོད་འདུག་ལ། དེ་དང་ཕྱོགས་མཚུངས་ཧ་མ་སི་ཡི་འགོ་ཁྲིད་ཚོས་སྔ་ལོ་ཕྱི་ཟླ་10པའི་ཚེས་7ཉིན་ཨི་ཟི་རལ་ཐོག་འཇིགས་སྐུལ་དྲག་སྤྱོད་ལག་བསྟར་བྱས་པ་དང་མི་གསོད་ཁྲག་སྦྱོར། མི་སྣ་བཙན་ཁྲིད་སོགས་ཀྱི་ནག་ཉེས་བསགས་པའི་ཉེས་འཛུགས་བྱས་ཏེ་ཧ་མ་སི་ཡིས་སྤེལ་བའི་ནག་ཅན་ངན་སྤྱོད་དེ་དག་ནི་གོང་དུ་ཞུས་པའི་འགོ་ཁྲིད་དེ་དག་ཚོའི་བཀོད་ཁྱབ་དང་ཐེ་ཇུས་མེད་པར་སྤེལ་ཐུབ་རྒྱུ་མེད་པ་རེད་ཅེས་སོགས་གསལ་སྟོན་བྱས་ཡོད་པ་རེད་འདུག་མཚམས་འདི་ནས་དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།